རྒྱ་སྐད་སློབ་སྦྱོང་བྱེད་མཁན་དེ་ཚོ་ནི་ཐེ་ཝན་དུ་འཕྲུལ་རིག་ལག་རྩལ་གྱི་མཐོ་སློབ་ལ་འབྱོར་བའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་ཡིན་པ་རེད། རྒྱལ་ས་ནས་ལྷོ་ཕྱོགས་ཁུལ་གྱི་ས་ཆ་ཞིག་ལ་ཝེ་ཏི་ནམ་ནས་འབྱོར་བའི་ཁྲུང་མིན་ཁུ་ཡིས་མིན་སིན་ཚན་རིག་དང་འཕྲུལ་རིག་གཙུག་ལག་སློབ་གྲྭར་སློབ་སྦྱོང་བྱེད་བཞིན་ཡོད་པ་རེད། 当初我过来台湾的时候，我就是有被 ང་ཐེ་ཝན་ལ་སླེབས་དུས་ཐེ་ཝན་ལ་རྫས་སྦྱོར་དང་དངོས་པོའི་ཡར་རྒྱས་ཚད་མཐོ་པོ་ཡོད་པ་གོ་བྱུང་། ང་དེ་ཚོའི་ཐད་ལ་དབྱིངས་ཞེ་དྲག་ཡོད་ཅེས་བརྗོད་འདུག་ཐེ་ཝན་དུ་ཝེ་ཏི་ནམ་གྱི་སློབ་ཕྲུག་འཛུལ་མཁན་མང་དུ་འགྲོ་བཞིན་འདུག་པས། ཁོང་ཚོ་ནི་རྒྱལ་སྤྱིའི་སློབ་ཕྲུག་གི་ཚན་པ་ཆེ་ཤོས་ཆགས་ཡོད་པ་དང་། རྒྱལ་སྤྱིའི་སློབ་ཕྲུག་27000་ལྷག་ཡོད་པ་ནས་1%ཙམ་ཁོང་ཚོ་ཆགས་ཡོད་པ་རེད། ད་དུང་ཨིན་ཌོ་ནེ་ཤི་ཡ་ནས་སློབ་ཕྲུག་མང་དུ་ཕྱིན་ཡོད་པ་རེད། ཁོང་ཚོའི་ནང་ནས་གཅིག་ནི་ཨར་ལས་འཆར་འགོད་ཀྱི་སློབ་སྦྱོང་བྱེད་མཁན་ཧེ་པི་མ་རི་ཊ་ནི་ས་ཡོམ་རྐྱེན་གྱིས་ཐེ་ཝན་ལ་སླེབས་པ་རེད་འདུག I really interested to ང་འདི་ན་སློབ་སྦྱོང་བྱེད་འདོད་ཞེ་དྲག་ཡོད། གང་ཡིན་ཟེར་ན། ཐེ་ཝན་ལ་ས་ཡོམ་ཡོད་ན་ཡང་འཛུགས་སྐྲུན་ལག་རྩལ་ཚད་མཐོ་པོ་ཡོད་པ་ཡོངས་གྲགས་རེད་ཅེས་བརྗོད་འདུག་ཧེ་པི་དང་ཁྲུང་ལྟ་བུ་སློབ་ཕྲུག་དེ་ཚོ་ནི་ཐེ་ཝན་གྱི་འཕྲུལ་རིག་ལག་རྩལ་མཁས་པ་ཉུང་དུ་འགྲོ་བཞིན་པ་དེ་ཁ་སྐོང་བྱེད་མཁན་ཆགས་ཀྱི་ཡོད། ལག་རྩལ་ཆེད་ལས་ཉུང་དུ་འགྲོ་བའི་ཐོག་ལ་ཕྲུ་གུ་སྐྱེས་པའི་གྲངས་ཀ་ཉུང་དུ་ཕྱིན་འདུག་སྔ་ལོར་ཐེ་ཝན་གྱིས་2030ནང་ཚུད་ལ་རྒྱལ་སྤྱིའི་སློབ་ཕྲུག་ལྡབ་གསུམ་མང་དུ་གཏོང་རྒྱུའི་འཆར་གཞི་བཏིང་ཡོད། ཐེ་ཝན་གྱིས་ལྷོ་ཤར་ཨེ་ཤི་ཡ་ནས་སློབ་ཕྲུག་རྣམས་ལེན་ཐུབ་རྒྱུར་རེ་བ་བྱེད་བཞིན་ཡོད་ལ། ཕྱི་རྒྱལ་གྱི་སློབ་ཕྲུག་ཡང་འབྱོར་བཞིན་ཡོད། ཧེ་པི་མ་རི་ཊ་ལ་མཚོན་ན། ཐེ་ཝན་གྱི་ཁང་པ་མཐོ་ཤོས་ཐའེ་པེ་1་ཀླད་ཀོར་1ལ་དོ་སྣང་སླེབས་ཡོད་པ་རེད། It's the famous འདི་ནི་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་སྐད་གྲགས་ཆེ་ཤོས་དེ་རེད། ངས་ཐེ་ཝན་ནས་ཐེ་ཝན་གྱི་ཁང་ཚད་1་ཀླད་ཀོར་1ག་འདྲ་བྱས་ནས་བརྒྱབ་པའི་འཛུགས་སྐྲུན་གྱི་ཐབས་ཇུས་སྐོར་ལ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཐོབ་ཀྱི་རེད་ཅེས་བརྗོད་འདུག་དམིགས་བསལ་དུ་ས་ཡོམ་ཆེན་པོ་རྒྱུག་པའི་སྐབས་ལ་ཁང་ཚད་རྣམས་འགུལ་སྐྱོད་གཏོང་བ་ལས་བརྟན་པོར་གནས་ཀྱི་ཡོད་པ་རེད། གློག་ཆས་Semiconductors་སྐོར་ལ་ཞིབ་འཇུག་བྱེད་མཁན་ཧྥི་ལི་པིན་བ་Glenn Andres་ནི་ལོ་རིམ་གསུམ་པའི་སློབ་ཕྲུག་རེད། If given a chance to གལ་སྲིད་ང་ལ་ཐེ་ཝན་ནང་སོ་སོའི་མདུན་ལམ་ཡར་རྒྱས་གཏོང་རྒྱུའི་གོ་སྐབས་ཐོབ་ན་ང་བསྡད་འདོད་ཡོད། དེ་བཞིན་ཐེ་ཝན་ནི་གློག་ཆས་Semiconductor་ཕོན་ཆེ་ཤོས་བཟོ་མཁན་ཞིག་ཡིན་པ་ཡོངས་གྲགས་རེད་ཅེས་བརྗོད་འདུག Semiconductor products. ཐེ་ཝན་དུ་སློབ་ཕྲུག་མང་པོས་སློབ་སྦྱོང་བྱས་པ་དང་མཉམ་དུ་ལས་སྦྱོང་བྱས་ཏེ་མ་འོངས་པར་འཕྲུལ་རིག་ལག་རྩལ་གྱི་ལས་ཀ་ཐོབ་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། ཕེ་ཧོང་ལིང་གིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།